ང་ཚོའི་ཁ་རྒྱུན་ལ་བོད་རྟེན་འབྲེལ་ལ་སྔ་བ་ཞེས་ལས་དོན་གལ་ཆེ་ཁག་འགོ་འཛུགས་དང་། དམིགས་བསལ་བྱ་གཞག་སྒྲུབ་པའི་སྐབས་ལ་ངེས་པར་དུ་ཟླ་ཚེས་བཟང་ངན་ལྟ་ཡས་དང་། རྟེན་འབྲེལ་ལྟ་རྒྱུའི་གོམས་སྲོལ་དུ་ཆགས་ཡོད་པ་རེད། དེ་ལྟར་བོད་ཀྱི་བརྙན་འཕྲིན་ནས་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་ནང་གལ་ཆེའི་ལེགས་ཉེས་བླང་དོར་ཞུ་སྒོ་ཁག་དང་ལོ་གསར་པ་འདི་བཞིན་རྩིས་འབྲས་ནང་ཇི་ལྟར་གསལ་བ་སྙིང་བསྡུས་ཤིག་བོད་ཀྱི་སྨན་རྩིས་ཁང་གི་རྩིས་རམས་པ་བསྟན་འཛིན་སྙན་གྲགས་ལགས་ནས་འགྲེལ་བརྗོད་གནང་བ་ཞིག་གཟིགས་རོགས་གནང་། བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོ་གནམ་ལོ་གསར་དུ་ཤར་ལ་ཉེ་བའི་མཚམས་འདི་བོད་གཞིས་བྱེས་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་ལོ་གསར་པའི་འགོ་འཛིན་ཚུལ་དང་ལྕགས་གླང་ལོ་འདིར་ལེགས་ཉེས་བླང་དོར་གྱི་འབྲས་བུ་མདོར་བསྡུས་ཤིག་སྙན་སྒྲོན་ཞུ་ཆོག་པ་ཞུ། སྤྱིར་བཏང་ལོ་སྔ་མ་ནས་ཕྱི་མར་འཕོ་བའམ་ལོ་གསར་པ་ཞེས་པ་ནི་ལོ་གཅིག་གི་ལོ་འགོ་གསར་དུ་ཤར་བ་ལ་ཟེར་ཞིང་། འོན་ཀྱང་རང་རེའི་བོད་ཀྱི་ཡུལ་འདིར་ཧོར་ལུགས་དང་ནག་རྩིས་པ་ཁག་ཅིག་གསོ་དཔྱད་པ་བཅས་ཀྱིས་བོད་ཟླ་དང་པོ་ནས་ལོ་འགོ་འཛིན་པ་དང་། མཁའ་འགྲོ་རྒྱ་མཚོའི་རྒྱུད་དང་། བ་སྐྱུ་གསལ་སྒྲོན་འབད་ཆད་མེད་པ་བཅས་ཀྱི་ལུགས་སུ་བོད་ཟླ་12པ་ནས་ལོ་འགོ་འཛིན་པ། དུས་འཁོར་ལུགས་སུ་བོད་ཟླ་གསུམ་པ། འདུལ་བ་ལུགས་ལ་བོད་ཟླ་10པའི་ཚེས་16དང་བོད་ཟླ་9པའི་ཚེས་16སོགས་ལོ་འགོ་འཛིན་ཚུལ་མི་འདྲ་བ་ཁག་བརྒྱད་ཙམ་ཡོད་པ་ལས། བོད་དུ་ལོ་གསར་གཏོང་བའི་དུས་ཚོད་ཁྱབ་ཆེ་བ་ནི་རྒྱལ་པོ་ལོ་གསར་བོད་ཟླ་དང་པོ་དང་། སོ་ནམ་ལོ་གསར་བོད་ཟླ་12པ། བོད་ཟླ་11པའི་ལོ་གསར། བོད་ཟླ་10པའི་ལོ་གསར་བཅས་ཁག་བཞིར་འདུ་བ་ཡིན། འོན་ཀྱང་ཕྱིས་སུ་རྒྱ་རྩིས་གསར་མ་བོད་དུ་བསྒྱུར་བ་ནས་བཟུང་བོད་མདོ་སྨད་ཁུལ་དུ་རྒྱ་རྩིས་ཀྱི་ཟླ་བ་དང་པོ་ལོ་གསར་གཏོང་སྲོལ་ཡོད། དེ་ནི་སྐབས་རེ་བོད་ཟླ་དང་པོ་དང་སྐབས་རེ་བོད་ཟླ་12པར་འཁེལ་གྱི་ཡོད། རྒྱལ་པོ་ལོ་གསར་དེ་ནི་བོད་ཟླ་དང་པོའི་ཚེས་1ཉིན་ནས་ཡིན་པས། ལོ་གསར་པ་འདིའི་བྱུང་ཚུལ་ནི་དུས་རབས་13པའི་དུས་ཧོར་ཇིང་གིར་རྒྱལ་པོས་མི་ཉག་གི་ལག་ནས་རྒྱའི་རྒྱལ་ས་ཐོབ་པའི་དགའ་སྟོན་དང་བསྟུན་པ་དང་། རྒྱ་ནག་གི་ཧོང་ལེ་དང་བོད་ཟླ་དང་པོ་མཐུན་པར་བརྟེན། ཧོར་ལུགས་ལྟར་བོད་ཟླ་དང་པོའི་ཧོར་ཟླ་དང་པོ་ཞེས་པའི་ཐ་སྙད་བཏགས། སྐབས་དེར་ས་ཁྱིའི་ལོ་ཐོག་དང་ཧོར་ཟླ་དང་པོའི་ཚེས་1ལ་རྒྱལ་པོ་ལོ་གསར་ཞེས་པའི་སྲོལ་དར་བ་དེ་དག་བོད་ཁྲི་སྐོར་13སུ་གཏོགས་པ་ཚང་མས་ལོ་གསར་དུས་སྟོན་དུ་བྱེད། སོ་ནམ་ལོ་གསར་དེ་ནི་བོད་ཟླ་12པའི་ཚེས་1ཉིན་གཏོང་བའི་ལོ་གསར་བྱུང་ཚུལ་དུས་རབས་8པའི་ཁྲི་སྲོང་ལྡེ་བཙན་གྱི་སྐབས་ཡང་སྤྲུལ་གསལ་སྒྲོན་བཅས་ཀྱི་ལུགས་སུ་གྱིམ་ཤིང་ཀོང་ཇོའི་དུས་སུ་རྒྱ་ནག་ནས་བོད་དུ་བསྒྱུར་བའི་རྩིས་ཀྱི་དཔེ་ཆ་ཞིག་བོད་ཟླ་12པའི་ཚེས་1ལ་རྒྱ་ནག་གི་སོ་ནམ་ལོ་གསར་འཁེལ་བ་དང་ལྷན་དུ་བོད་ཀྱི་ལོ་གསར་གཏོང་བའི་སྲོལ་ཆགས་པ་དེ། གནའ་སྲོལ་ཀོང་ཇོ་ཕྱི་མའི་ལུགས་ཞེས་གསལ་བ་ལྟར། ཀོང་ཇོ་ཕྱི་མ་གྱིམ་ཤིང་ཀོང་ཇོའི་དུས་སུ་བྱུང་བའི་ལོ་གསར་གཏོང་བའི་སྲོལ་ཡིན་པ་དང་། ལོ་གསར་དེ་ནི་གཙང་ཕྱོགས་ཀྱི་ཡུལ་གྲུ་ཀུན་དང་སྟོད་མངའ་རིས་བྱང་ཐང་འབྲོག་པ་སོགས་ཀྱིས་རྒྱས་ཤིང་རྒྱས་པར་གཏོང་སྲོལ་ཡོད། བོད་ཟླ་12པའི་ལོ་གསར་བྲག་ཕུག་པའི་ནག་རྩིས་སམ་འབྱུང་རྩིས་ཀྱི་ལུགས་ཀྱི་ལོ་འགོ་འཁྲུག་མེད་ཡིན་པ་མ་ཟད། ང་ཚོའི་ལོ་རྟགས་12ཀྱི་བོད་ཟླ་11པའི་ཚེས་1ནས་འཕོ་འགྱུར་འགྲོ་གི་ཡོད། ལྕགས་གླང་ལོ་དེ་ཡང་ཟླ་བ་འདི་ནས་འགོ་འཛུགས་ཟིན་པ་ཡིན། འདི་ནི་བོད་ཟླ་11པའི་ཚེས་1ཉིན་གཏོང་བའི་ལོ་གསར་རམ། ཏོ་ལིའི་ལོ་གསར། ལོ་རྒྱུས་འགའ་ཞིག་ལས་ལ་དྭགས་རོང་པའི་ལོ་གསར། ཆུ་བོའི་ལོ་གསར་ཟེར། དེར་མ་ཟད་འབྲས་ལྗོངས་སོགས་ད་ལྟའི་བར་དུ་ཡང་ཟླ་བ་11པ་ལོ་གསར་གཏོང་སྲོལ་ཡོད། བོད་ཟླ་10པའི་ལོ་གསར་དེ་ནི་ཀོང་པོ་དང་ཤར་པ་སོགས་ཀྱི་ཁོངས་སུ་འདུ་བ་བོད་ཟླ་10པའི་ཚེས་1ལ་ལོ་གསར་གཏོང་བའི་སྲོལ་ཞིག་ཡོད་པ། ལོ་རྒྱུས་འགའ་ཞིག་ལས་དུས་རབས་བདུན་པའི་ནང་རྒྱ་བཟའ་ཀོང་ཇོ་འུན་ཤིང་ཀོང་ཇོའམ་བོད་དུ་ཕེབས་པ་ནས་བཟུང་སྔ་འགྱུར་རྒྱ་རྩིས་རྙིང་མའི་ལུགས་དང་ཡང་འགྱུར་གསལ་སྒྲོན་འབད་ཆད་མེད་པའི་ལུགས། རྒྱ་བཟའ་ཀོང་ཇོའི་དུས་བོད་དུ་བསྒྱུར་བའི་རྩིས་གཞིའམ་དཔེ་ཆའི་མིང་ཞེས་པ་དེ་སྟག་ཟླ་བ་10པའི་ཚེས་1ལོ་འགོ་བཟུང་བ་ནས་ལོ་གསར་གཏོང་བའི་ཀོང་པོ་ཀོང་ཇོ་སྔ་མའི་ལུགས་ཞེས་གསལ་བ་དང་། དུས་རབས་བདུན་པ་ནས་ད་ལྟའི་བར་ཡིན་པ་དང་། བཤད་སྲོལ་དེ་ཡང་བོད་ཀྱི་ཡུལ་དུ་ལོ་འགོ་ཟིན་ཚུལ་མདོར་བསྡུས་ཙམ་ཞུས་ཟིན་ནས་སྐབས་སུ་བབ་པ། ལྕགས་གླང་ལོ་འདིར་ཡུལ་སྤྱི་དང་གང་ཟག་སོ་སོའི་ལེགས་ཉེས་བླང་དོར་མདོར་བསྡུས་ཤིག་ཞུ་བ་ནི། དང་པོ་ཡུལ་སྤྱིའི་ལེགས་ཉེས་བླང་དོར་མདོར་བསྡུས་ནི། ས་ཚིགས་འགྱུར་མེད་ཡུལ་དབུས་རྡོ་རྗེ་གདན། ཆོས་སྲིད་དབུས་འགྱུར་ཐེག་ཆེན་ཆོས་གླིང་ཆེ། དབུས་སུ་བཟུང་ནས་ཕྱོགས་བཞི་མཚམས་བརྒྱད་ཀྱི། རྒྱལ་ཁམས་བདེ་སྡུག་མདོར་བསྡུས་བསྟན་པར་བྱ། རྒྱ་གར་སོགས་ཡུལ་དབུས་ཀྱི་ཕྱོགས་སུ་བོད་ཟླ་དང་པོའི་ཚེས་1ནས་བཟུང་བོད་ཟླ་གསུམ་པའི་ཚེས་26བར་མིག་དམར་དང་རབ་འོད་ཅེས་པའི་རྒྱལ་པོ་དང་ཡུལ་འབངས་འཐབ་རྩོད་འཁྲུག་པའི་ངོ་ཅུང་ཞིག་ཡོད། བོད་ཟླ་བཞི་པའི་ཚེས་1ནས་གནམ་གང་བར་དུ་ཡུལ་དང་རྒྱལ་པོ་བདེ་བས་མཉམ་པར་བྱེད། ཤར་ཕྱོགས་ཀྱི་ཡུལ་ལུང་སོགས་བོད་ཟླ་བཞི་པའི་ཚེས་1ནས་30བར་དུ་འཐབ་རྩོད་དང་བདེ་སྡུག་འདྲེས་མར་སྤྱོད་པར་འབྱུང་བ་ཡིན། ཤར་ལྷོར་བོད་ཟླ་དྲུག་པའི་ཚེས་8ནས་བོད་ཟླ་བདུན་པའི་15བར་དུ་བདེ་སྡུག་བཏང་སྙོམས་གནས་པ་ཡིན། བོད་ཟླ་བརྒྱད་པའི་ཚེས་8ཀྱི་བར་དུ་ཐེག་ ཐན་པ་དང་ཡུལ་དུ་འཐབ་རྩོད་སོགས་ཀྱི་ངོ་བྱུང་ཡོད། ལྷོ་ཕྱོགས་བོད་ཟླ་བརྒྱད་པ་ནས་བོད་ཟླ་དགུ་པ་ཕྱི་མ་བར་ལོ་ཏོག་བཟང་ཡང་འཐབ་རྩོད་འབྱུང་བའི་ངོ་། ལྷོ་ནུབ་ཀྱི་ཡུལ་ལུང་དུ་བོད་ཟླ་དགུ་པ་ཕྱི་མ་ནས་བོད་ཟླ་10པའི་ཚེས་15བར་ཐན་པ་དང་འཐབ་རྩོད་སོགས་ཀྱི་ངོ་བྱུང་ཡོད། ནུབ་ཕྱོགས་བོད་ཟླ་དགུ་པ་སྔ་མ་ནས་བོད་ཟླ་10པ་བར་ལོ་ཏོག་བཟང་ཞིང་རྒྱལ་པོ་འབངས་བཅས་བདེ་བར་འོང་། འོན་ཀྱང་བོད་ཟླ་11པ་ནས་ཐན་པ་དང་འཐབ་རྩོད་སོགས་ཀྱི་ངོ་བྱུང་ཡོད། ནུབ་བྱང་ཡུལ་ལུང་ཁག་ཏུ་ལོ་དེར་ས་གཡོ་དང་མུ་གེའི་ངོ་ཆེ་བ་ཡོད། འོན་ཀྱང་བོད་ཟླ་11པ་ནས་བཟུང་བདེ་བ་ཅུང་ཞིག་ཡོང་བར་བཤད། བྱང་ཕྱོགས་དང་བྱང་ཤར་ཡུལ་ལུང་ཁུལ་དུ་བདེ་སྡུག་གཉིས་ལས་བདེ་བ་མང་བ་འོང་བར་བཤད་པ་ཡིན། ལྕགས་གླང་ལོར་ཏེ་ལོ་ཏོག་འབྲིང་ལ་ནད་ཡམས་འོང་བའི་ངོ་། འདི་ཡན་ཡུལ་སྤྱིའི་བདེ་ཐོག་མདོར་བསྡུས་ཤིག་ཞུས་ཟིན་ནས། བྱེ་བྲག་གང་ཟག་སོ་སོའི་བདེ་ཐོག་བསྟན་པ་ནི། དང་པོ། ལོ་རྟགས་གླང་ལོ་བ་ཀུན་ལ་རང་སྐད་ཤར་བས་ལོ་དེར་རྩུབ་ངོ་ཆེ་བ་ཡོད་པས་ནད་པ་ཛ་དྲག་གི་མདུན་དུ་འགྲོ་བ་དང་། ཁང་པ་གསར་རྒྱག་ལ་སོགས་པ་ལོ་དེར་གནང་རྒྱུ་མེད། ཞབས་རིམ་འདི་དག་བྱ་དགོས། ཚེ་དབང་ཞུ་ཞིང་ཚེ་སྒྲུབ་དང་འབུམ། གདུགས་དཀར་ཏོག་གཟུངས་འདོན། ཀེག་ཟློག་ལ་སོགས་པའི་ཟློག་རིམ་བྱ། གཉིས་པ། ལོ་རྟགས་ལུག་ལོ་བ་ཀུན་ལ་བདུན་ཟུར་ཁེལ་བས་ཅུང་རྩུབ་པས་ཞབས་རིམ་འདི་དག་བྱ་དགོས། སྟོབས་ཆེན་དང་ཆུ་གསུམ་གདོང་རྒྱལ་ཏོག་གཟུངས་རྒྱལ་མཚན་རྩེ་མོ་འདོན། ལམ་འཕྲང་ལ་བཟོ་བཅོས་བྱ། དགྲ་ལྷ་གསོར། གསུམ་པ། ལོ་རྟགས་བྱ་ལོ་བ་དང་འབྲུག་ལོ་བ་ཀུན་ལ་ཐུན་གསུམ་རྩུབ་པའི་རིམ་གྲོ། དགྲ་ལྷ་གསོ་ཞིང་རྒྱ་གཞི་གཏོང་། བཞི་བ། ལོ་རྟགས་འབྲུག་ལོ་བ་དང་ཁྱི་ལོ་བ་ཀུན་ལ་བཞི་གཤེད་དམ་ལོ་སྐར་ཆེ་ཆུང་ལ་བབས་པས་རྩུབ་ངོ་ཆེ། རིམ་གྲོ་ཉི་ཁྲི་འདོན་ཞིང་སེམས་ཅན་སྲོག་བླུ་གཏོང་། ཚོང་ལས་གསར་དུ་འགོ་འཛུགས་བྱེད་པ་དང་བྱེས་སུ་འགྲོ་བ་སྤོང་། སྨན་གཏོར་དང་ནི་སྨན་བླའི་ཆོ་ག་བྱ་ཞིང་གཟུངས་བསྡུས་འདོན། འཆི་ངེས་སེམས་ཅན་སྲོག་བླུ་གཏོང་། ལྔ་བ། རང་རང་སོ་སོའི་ནམ་རྒྱུན་གྱི་ལོ་ཟླ་དང་མ་ཡིན་པ་མི་སོ་སོ་ལོ་རེ་རེར་ལོ་ཟླ་རེ་ཤར་གྱི་ཡོད་པས། སྐྱེ་བ་ཕོ་ལ་ཁྱི་ལོ་བ་དང་། བུ་མོ་ལ་འབྲུག་ལོ་བ་ཤར་བ་རྣམས་གནམ་སྒོ་བབས་པས་ཁང་པ་གསར་པར་ཐོག་འབུབ་མི་རུང་། རིམ་གྲོ་ནམ་མཁའི་སྙིང་པོའི་མཚན་བརྒྱ་རྩ་བརྒྱད་པ་དང་ཏོག་གཟུངས་འདོན། དེ་བཞིན་དུ་སྐྱེ་བ་ཕོ་ལོ་ཟླ་ཕག་དང་བུད་མེད་ལོ་ཟླ་འབྲུག་ཤར་བ་ན་ས་སྒོ་བབས་པས་ཁང་པའི་རྨང་གཞི་འདིང་བའི་ཆེད་ས་གཞོང་སོགས་གནང་རྒྱུ་མེད། རིམ་གྲོ་ས་སྙིང་མཚན་བརྒྱ་རྩ་བརྒྱད་པ་འདོན་ཞིང་། བ་སྤར་ཕོ་ལི་དང་མོ་ཁམས་ལ་བབས་པ་རྣམས་བུད་མེད་ཁམས་ལ་བབས་པ་རྣམས་སྤར་ཁའི་དགུ་མི་ཁེལ་བ་དང་། ཁ་ལས་རོ་སྦག་སོགས་ཐབ་ཤོག་འཛེམ། བྱབས་ཁྲུས་བྱ། སྐྱེ་དམན་དྲུག་དཀར་བབས་པ་རྣམས་སྨེ་བའི་དགུ་མི་ཁེལ་བ་དང་། ལོ་གྲངས་འདི་དག 9 18 27 36 45 55 63 72 81 90 སོགས་ལོའི་དགུ་མིག་ཏུ་ཚུད་པའི་སྤྱི་སྤྱོད་གཞུང་ལས་གསུངས་པ་ལྟར་དང་། བྱེ་བྲག་བྱི་བར་གདུགས་དཀར་དང་། བུད་མེད་རྣམས་ལ་སྒྲོལ་མ། སྐྱེ་བ་དར་མ་ལ་རྣམ་རྒྱལ་མའི་གཟུངས། རྒན་རྒོན་ལ་བརྒྱད་སྟོང་པ། རྒན་མོར་འདྲེ་མོས་ཞུ་བའི་མདོ། མི་ཆེན་དཔོན་དང་རྒྱལ་པོ་སོགས་ལ་མདོ་སྔགས་གཙོ་བོ་དང་བློ་གྲོས་བཟང་མོས་ཞུས་པའི་མདོ། འཇམ་དཔལ་མཚན་བརྗོད་བཅས་འདོན། ངན་སྐད་ཀྱི་རིགས་ཐམས་ཅད་རང་རང་སོ་སོའི་དཔལ་འབྱོར་ལ་དཔག་པའི་རྣམ་དཀར་དགེ་བའི་ལས་ལ་འབད་པ་ཤིན་ཏུ་གལ་ཆེའོ། དེ་མིན་རིམ་གྲོ་དང་ལོ་གཅིག་གི་རིང་རང་རང་སོ་སོའི་བདེ་ཐོག་གཟིགས་དགོས་ཚེ་སྨན་རྩིས་ཁང་གི་ལོ་ཐོ་རྒྱས་པ་དང་འབྲིང་བ་གཉིས་ལ་ཁ་གསལ་བཀོད་ཡོད། ལོ་ཐོ་རྒྱས་པའི་ནང་ཀེག་རྩིས་དེར་ཐུགས་སྣང་གིས་རང་རང་སོ་སོའི་སྲོག་ལུས་དབང་ཀླུང་དང་བཅས་པའི་བཟང་ངན་བསྟན་ཡོད་པས་རིམ་གྲོ་སོགས་ལྷོད་མེད་དམ་བརྩོན་གནང་དགོས་པ་དགོངས་འཇགས་ཡོང་བ་ཞུ། ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་ཕུལ་ཟིན་པ་ཡིན། ལོ་གསར་པའི་ནང་འཇིག་རྟེན་ཁྱོན་ཡོངས་སུ་ནད་མུག་འཁྲུག་རྩོད་ཀྱི་རྒུད་པ་ཡོངས་སུ་ཞི་ནས། སྐྱེ་འགྲོ་ཀུན་བྱམས་བརྩེ་དང་ཞི་བདེའི་འཚོ་བར་ལོངས་སུ་སྤྱོད་ཐུབ་པའི་སྨོན་ལམ་དང་། ལྷག་པར་དུ་ལོ་གསར་པ་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་བདེ་ཞིང་རླབས་ཆེན་མཛད་འཕྲིན་ཕྱོགས་བརྒྱར་རྒྱས་ཏེ། རང་ཡུལ་གངས་ཅན་ལྗོངས་སུ་ཆིབས་ཞལ་བསྒྱུར་ཐུབ་པའི་སྨོན་འདུན་དང་བཅས། བོད་ཀྱི་བརྙན་འཕྲིན་གྱི་ལས་བྱེད་ཡོངས་ནས་ཁྱེད་རྣམ་པར་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན།